དམའ་འབྲིང་དང་མཐོ་འབྲིང་དེ་ཆོ་ཚང་མའི་སྐབས་སུ་ད་བོད་ཡིག་དེ་གཙོ་བོ་ཡི་བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་ནི་ཟིག་ད་ཡིན། ད་ལྟ་ད་བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་མེད་ནི་ཡི་ཐ་མོ། དེ་ནས་ཡང་མཐོ་འབྲིང་འདོན་གི་འདུག་དུས་ང་རང་གི་ཧ་ཅང་ད་སེམས་ནང་ནག་འདུག་གི་དོན་དག་ཆི་ཟིག་རེད་ཟེར་ན། སློབ་གྲོགས་མང་བོ་ཟིག་གི་འུ་ཆོའི་བོད་ཡིག་འདི་ད་སྤྱིར་ཡིན་ན་སྐར་མ་150་ནི་རེད་མོ། དེ་དེའི་ནང་གི་སྐར་མ་ད་ཅིག་སྐར་མ་དེ་ལྡབ་པའི་སྐར་མ་90་འཛིན་མེད་ནི་ཡི་དང་ཁོ་མོ། 75་ར། དེ་མོ་ཟིག་འཛིན་མེད་ཤི། མེད་དུས་ཚང་མ་ཤི་ད་བོད་ཡིག་སྦྱང་མ་སྦྱང་ཅ་མེད་ཤི། དེ་འཕྲོ་ཅིག་མཐོ་རྒྱུགས་སྐར་མ་ནང་ཡོང་ཅ་ཙན་མ་རེད། ད་ཚང་མས་དེ་མོ་ཟིག་ཟེར། ལགས་སོ་ལགས་སོ། ཨོ་ཡེ། སྐབས་སུ་ཅིག་སེམས་ཀྱང་སྡུག་མོ་ཟིན། ད་དེ་ནི་ངས་ད་ང་རང་གི་རྒྱུད་ཀྱི་གནས་ཚུལ་ཚང་མ་མ་དེ་ཆི་དེ་བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་ད་ཇེ་ཉུང་རེད། དེ་ནས། ད་དེ་མོ་ཟིག་རེད། དེ་ནས་ཚང་མ་འུ་ཆོ་གི་འདི་བྱིས་པ་ཆུང་ཆུང་ཆ་ཡིན་ན་ད་ལྟ་ཚང་མ་རྒྱ་ཡིག་སེ་སྦྱང་མི་དགོས་ཤི། ཚང་མས་ལོབས་ཡི་འདུག་ཡག་ཤི། ཅིག་འདི་འདར་དབྱངས་འདྲ་ད་དེ་མོ་འདྲ་མི་འདྲ་ཟིག་གི་འུ་ཆོ། ད་ལྟ་བརྡ་འཕྲིན་གྱི་དུས་སྐབས་རེད་མོ། ད་དེ་ནང་གི་ཅིག་འདྲ་མི་འདྲ་ཟིག་ཤེས་ཡག་ཤི། ཡིན་ན་ད་བོད་སྐད་བོད་ཡིག་བོད་སྐད་ཟེར་གོ་རྒྱུ་འདི་ཡང་ཅིག་མོ། གཙོ་ཆེན་འདང་ཆེན་ཟ་ཅང་མི་བརྩི་ཤི། དེ་ནས་ད་ལྟ་ཡ་ར་འུ་ཆོའི་གོང་འཕེལ་ཟིག་གཏོང་ཨ་ཏོ་རྒྱུ་བསམ་རྒྱུ་དེ་མ་གི་རེ་བ་ཡིན་དུས། དེ་ནས་ད་གཙོ་བོ་སྐར་མ་གི་ཚ་ཐུག་མ་ཤེས་རོགས་ད་དེ་གཙོ་བོ་ཡིན། ལགས་སོ་ལགས་སོ། ཨོ་ཡ་བཀའ་དྲིན་ཆེ། ཁོང་